ཨོ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་མཛའ་བརྩེའི་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ད་རྣམ་པ་ཚང་མས་གཟིགས་པ་ནང་བཞིན་བདམས་ཐོན་སྲིད་སྐྱོང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཞུས་བྱས་ཨ་ནི་སྐུ་པར་ཅིག་ད་དུ་འགྲོ་བསྡད་ཤག་ཨ་ནི་དེ་ལ་ད་རྗེས་སུ་ཡི་རང་ཞུ་ཡས་རང་ཡིན། ཡིན་པ་ཡིན་ན་ཡང་བསམ་ཚུལ་གཅིག་ཞུ་ཡས་ཀྱི་འདོད་པ་ག་རེ་བྱུང་སོང་ཟེར་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་ནི་ང་རང་ཚོ་ཕྱིའི་ལྕགས་རི་ཟེར་ན་འདྲ། ནང་གི་ནོར་བུ་ཟེར་ན་འདྲ། ད་ང་རང་ཚོ་བོད་པ་ལ་ཡོད་ན་མེད་ན་ངོ་མ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ་ལ། ཨ་ནི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་བདེན་སྲུང་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་གི་ཡོད་པ་ཡིན་ན་རེད། ཡིན་གཅིག་མིན་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐབས་ལ་ཡ། ཨ་ནི་ཏོག་དབྱིབས་ཀྱི་ནད་རྟགས་ཡོད་མེད་སྒང་ལ་ཡ། དྲི་རྩད་དང་ཞིབ་འཇུག་དེ་ཚོ་མཐིལ་ཕྱིན་པ་མཛད་དེ་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཨ་ནི་རྣམ་པ་ཚོ་གི་དགོངས་པ་བཞེས་བཞེས་ཀྱི་རེད་ལ་བཞེས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་གཅིག་འདི་ཡིན། ལར་ནས་ཨ་ནི་ང་རང་ཚོ་ལྷ་ཡི་རྒྱལ་པོའི་ཕྱག་བས་ཀྱང་། གསང་བའི་མེ་རུང་མི་འཁྲུགས་ལྟར། སངས་རྒྱས་རྣམས་ནི་བྱུང་གྱུར་ཀྱང་། དཀའ་བ་མེད་པར་བཟང་མི་མྱོང་ལབ་པ་ནང་བཞིན་བྱས་ནས། ཨ་ནི་ལྷ་ཡི་རྒྱལ་པོ་གི་ཆར་པ་ག་ཚོད་བཏང་པ་ཡིན་ན་ཡང་ས་བོན་རུལ་པ་ཅིག་བཏབ་བཞག་ཡོད་པ་ཡིན་ན་དེ་ལ་མྱུ་གུ་འཁྲུངས་ཡ་མེད་པ་ནང་བཞིན་བྱས་ནས། ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཉམ་ལྷན་རྒྱས་མཉམ་སྐུ་པར་ཅིག་བཏོན་བྱས། ཨ་ནི་མི་མང་གི་ཁ་ཕྱོགས་བསྒྱུར་ཡས་དང་འདི་འདྲས་ཀྱི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། འདི་མཐའ་གཅིག་ཏུ་ནོར་རེད་ལབ་ནས་ཞུ་ཡས་འདུག་སེ་ཡིན། དུས་རབས་21རེད། ཨ་ནི་མི་མང་ལམ་སང་འདི་འདྲས་ཀྱི་མགོ་སྐོར་ཐེབས་ཆོག་ཆོག་ཅིག་ཏན་ཏན་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་ལར་ནས་ང་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། བཙན་བྱོལ་གྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ད་ལྟ་བདམས་ཐོན་སྲིད་སྐྱོང་གི་ཅིག་གི་ཁོ་རང་ཡིན་ན་ཡང་ཁྲིམས་བཟོ་ལྷན་ཁང་ནང་ལ་ཕྱག་ལས་རྒྱུན་རིང་པོ་ཞིག་གནང་ཡོད་རེད། ཁྲིམས་ཀྱི་འགྲོ་སྟངས་ཡང་མགོ་ཚོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་སྐབས་ལ་སྤྱི་འཐུས་ཙམ་པོ་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་བཞག་རྒྱུ་གཅིག་གི་འགྲམ་ནས་དམ་འབུལ་ཨུ་ཚུགས་རྒྱག་ནས་ཞུས། ཨ་ནི་རྐུབ་བཀྱག་འདི་སྒང་ལ་ཅིག་གང་མགྱོགས་མགྱོགས་འདྲ་བོ་ཅིག་བྲེལ་བ་འཚུབ་འཚུབ་འདྲ་བོ་བྱས་ནས་འགྲོ་བསྡད་པ་འདི་ཡང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བསྡད་ཀྱི་མེད་པ་འདི་ཡང་ཁོ་རང་གི་སེམས་ནང་ལོགས་ལ་ཏན་ཏན་འདི་ཏག་ཏག་བསྡད་ཀྱི་མེད་པ་འདི་ཁོ་རང་གིས་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ད་གང་ལྟར་ད་ལྟའི་བར་དུ་ཅིག་གི་དཀའ་ལས་བརྒྱབ་བྱས་ད་གང་ལྟར་རྐུབ་བཀྱག་འདི་སྒང་བསྡད་བསྡད་པ་རེད། ད་གྲོས་ཚོགས་ཕྱི་ཟླ་གསུམ་པ་ལ་འཚོགས་པའི་སྐབས་ལ་ཨ་ནི་ཅིག་གི་གྲོས་བསྡུར་ལྷུག་པོ་གནང་བྱས། ཨ་ནི་ཁ་སང་སྔོན་མ་ནས་ངས་ཞུས་ཡོད། ཡིག་ཆ་39དང་འབྲེལ་བ་འདི་ནུས་མེད་བཏང་དགོས་ཀྱི་ཡིན་ན་རེད། ཀྱང་ཡིན་མིན་ལ་ནི་ད་གང་ལྟར་ཐག་ཆོད་བྱས། ཨ་ནི་བགྲོ་གླེང་ལྷུག་པོ་ཅིག་མ་བྱས་པ་ཡིན་ན། མ་འོངས་པ་ལ་གྲོས་ཚོགས་ཀྱིས་བཞག་བཞག་རྒྱུ་གི་ཁྲིམས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་མི་མང་ལ་ཡིད་ཆེས་བརླག་འགྲོ་ཡས་ཀྱི་ཨ་ནི་གཞི་རྩ་དང་མ་སོང་ན་ད་ཆགས་ཡོང་གི་ཡོད་རེད། ད་འདི་འགོ་བཙུགས་ས་འདི་ག་ནས་བཙུགས་ཡོད་མེད་འདི་ཡང་རྣམ་པ་ཚང་མས་ཀྱིས་ཞིབ་འཇུག་ཡག་པོ་བྱས་ནས་མཛད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ཆུ་འགྲོ་ན་ཡང་ཟམ་པ་འདེད་དགོས་པ་ནང་བཞིན་བྱས་ནས། ལས་ཀྱི་སྣེ་མོ་འདི་ཚོ་ད་ག་དུས་ཡིན་ན་ཡང་བརྗེ་པོ་བརྒྱབ་བྱས་འགྲོ་གི་རེད་དེ། ཡིན་ན་ཡང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་འདི་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་དང་ཁྲིམས་ལུགས་དང་འདི་འདྲ་ལ་གཟིགས་བྱས་ཨ་ནི་ཅིག་གི་ཕྱག་ལས་ཚགས་ཚུད་པ་བཏང་གནང་ཡས་འདི་དུས་ཀྱི་དགོས་མཁོ་དང་མ་སོང་ན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འདིའི་སྒང་ལ་ཨ་ནི་སྤྱི་ཟླ་གསུམ་པའི་སྐབས་ལ་སྤྱི་འཐུས་རྣམ་པ་ཚོ་གིས་ཡིན་པ་ཡིན་ན་ཡང་འགན་འཁྱེར་བྱས་ཨ་ནི་གྲོས་བསྡུར་ལྷུག་པོ་གནང་རོགས་བྱེད་ལབ་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་གཅིག་འདི་ཡིན། ང་རང་ཚོ་གི་ཆབ་སྲིད་འདི་དཔེ་ལེན་ས་དེ་རྒྱ་གར་དང་འདི་འདྲས་ལ་མང་པོ་ཅིག་ལ་དཔེ་ལེན་གྱི་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་གཙོ་བོ་འདི་ང་རང་ཚོ་གི་ཅིག་དཔེ་ལེན་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་ལ་མིག་གཉིས་འདུག་བ། མིག་གཉིས་འདི་གི་ཡག་ག་ཅིག་དང་སྡུག་ག་གཉིས་ཀ་ལྟ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཀླད་པ་གཅིག་མ་གཏོགས་ཡོད་མ་རེད། འདི་ནང་ནས་ཡག་ག་འདི་ལེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་བསམ་བསྡད་མཁན་ཅིག་ཡིན་རེད་བ། འདི་ཡིན་པ་ཡིན་དུས་ག་ནས་ད་ང་རང་ཚོ་ཅིག་གི་བདམས་ཐོན་སྲིད་སྐྱོང་ད་ལྟའི་གི་སྐབས་ད་ཟླ་བ་ག་ཚོད་འགྲོ་གི་ཡོད་པ་ཡིན་ན་ཡང་ད་འདིའི་བར་དུ་ཅིག་རྒྱལ་སྤྱི་ལ་ད་གཤོག་རྩལ་ངོམ་བྱས་རྒྱལ་སྤྱིའི་སྒང་སྡིངས་ཆ་སྒང་ལ་ཕེབས་བྱས་ཕྱག་ལས་གནང་ཡས་བཞག་ནས་ད་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་ཅིག་གི་ཕྱོགས་གཏོགས་དེ་ཚོ་ཚང་མ་ཚུར་རུག་རུག་འདྲ་བོ་ཅིག་བཟོས་བྱས་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ན་མཇལ་ཁ་ཨི་ར་མི་ར་བལྟས་བྱས་མཇལ་ཁ་ཅིག་རག་པ་རེད། འདི་གི་གཟུགས་བརྙན་ཅིག་གི་ཡང་ ཅིག་ཞེ་པོ་ཅིག་འགྱུར་ཡས་དང་འདི་འདྲ་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་བསམ་བློ་འདི་འདྲ་བཏང་ཡོད་པ་ཡིན་ན་འདི་མཐའ་གཅིག་ཏུ་ནོར་རེད་ཞུ་ཡས་ཡིན། ཨ་ནི་མི་མང་ཚོ་ཡིན་པ་ཡིན་ན་ཡང་འདི་འདྲའི་གཅིག་ལ་མགོ་འཁོར་བྱས་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཅིག་རག་ཤག་ཨ་ནི་ཁོ་ད་སྤྱིར་བཏང་ཁོ་རང་ད་བསོད་ནམས་རེད། ད་ཡང་ཡིན་པ་ཡིན་ན་ཡང་དེ་ཙམ་ལ་ང་ཚོ་གི་མགོ་འཁོར་བྱས་རེད་བ། ཨ་ནི་ཞེ་པོ་རེད་བསམ་ནས་ཁོས་སྐད་ཆ་ག་རེ་བཤད་ན་ཡང་འགྲིག་གི་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་མི་མང་ཚོ་ནོར་གྱི་ཡོད་རེད། ནོར་གྱི་ཡོད་རེད་ཞུ་ཡས་འདུག་ཟེར་ཡིན། ཨ་ནི་རྣམ་པ་ཚང་མ་ལོ་ད་གང་ལྟར་ད་ལྟའི་བར་དུ་བདམས་ཐོན་སྲིད་སྐྱོང་གི་ཅིག་གི་བོད་དོན་དང་འབྲེལ་བ་དང་རྒྱལ་སྤྱིའི་སྒང་ལ་ཡ་ཕྱག་ལས་གནང་མ་ཐུབ་པ་དེ་ལ་བརྟེན་ནས་ང་རང་ཚོ་ལ་ཕྱིའི་རྒྱལ་ཁབ་ཀྱི་ཐོག་ནས་ཡིན་ན་ཡང་བོད་དོན་གྱི་གླེང་སློང་འདི་ཉུང་རུ་འགྲོ་གི་ཡོད་པ་དེ་ཡང་རྣམ་པ་ཚང་མས་ཀྱི་ཧ་གོ་བ་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ཨ་ནི་མང་པོ་ཅིག་བཤད་པ་ཡིན་ན་ཨ་ནི་ཅིག་རྣམ་པ་ཚོ་གི་ཉན་དུས་སྒང་ནས་ཨ་ནི་ཅིག་སྐུ་ངལ་འཕྲད་ཀྱི་རེད། བྱས་ཙང་ཨ་ནི་དེ་ཙམ་ཡིན། ཨ་ནི་ཚེ་རིང་། བོད་རྒྱལ་ལོ།